དེ་ཡང་རྒྱ་ནག་གུང་ཁྲན་ཏང་གིས་བཙན་འཛུལ་བྱས་པའི་ལོ་ངོ་70་ལྷག་གི་རིང་། བོད་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་རྒྱུན་མཐུད་སྤེལ་མུས་ཐོག་ཉེ་བའི་ལོ་ངོ་བཅུ་ཕྲག་ལྷག་གི་རིང་། རྒྱ་གཞུང་གིས་བོད་ས་ཁྱོན་ཡོངས་ཀྱི་གྲོང་གསེབ་དང་འབྲོག་སྡེ་བར་གྱི་གཞི་རིམ་སྒྲིག་འཛུགས་རྒྱ་སྐྱེད་དང་། གཞི་རྒྱ་ཆེན་པོའི་སྒོ་ནས་བོད་ནང་ཁུལ་དང་བོད་མིར་མི་འབོར་གཞིས་སྤོ། ལས་བྱེད་ཁྲི་ཕྲག་དུ་མ་ལས་གྲུབ་པའི་ལས་དོན་རུ་ཁག་ཆེད་གཏོང་གིས་བོད་མིའི་འགྲོ་འདུག་ཉལ་འཆག་ལ་སྟངས་འཛིན། དྲ་མིག་ཅན་གྱི་འཛིན་སྐྱོང་ལ་བརྟེན་ནས་གྲོང་ཚོ་རི་ལུང་དང་མི་ཡི་འགྲོ་འོང་བཅས་པར་ཉིན་མཚན་ལྟ་བཤེར་དང་། བོད་མི་ནང་ཁུལ་ཕན་ཚུན་སོ་ལྟ་བྱ་ར་བཙན་འགེལ་བྱས་པ་མ་ཟད། བོད་མི་རིགས་ཀྱི་ངོ་བོ་དོར་ཏེ། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས། རྒྱ་མིས་བཤད་བསྡད་ཡ་དེ་རེད་གོ་བ་དང་། བོད་ཀྱི་སྐད་ཡིག་སྦྱོང་སྤྱོད་མི་ཆོག་པར་རྒྱ་ནག་བཤད་བསྡད་ཡ་རྒྱ་ཡིག་སྐད་ཡིག་ཁྱབ་གདལ་གཏོང་དགོས་པ་དང་། ནང་པའི་བཀའ་བསྟན་དམར་པོའི་ལྟ་གྲུབ་དང་འཚམ་པར་འགྲེལ་བཤད་གསར་རྩོམ་དང་ཆོས་ཁྲིམས་དང་འདུལ་ཁྲིམས་ལ་བཟོ་བཅོས་བྱས་ཏེ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་དགོས་ཚུལ་དང་། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ། ཁྱིམ་ཚང་རེ་རེ་དང་མི་རེ་ངོ་རེར་སྤེལ་དགོས་ལུགས་བསྒྲགས་ཏེ། བོད་མི་རིགས་ཀྱི་ངོ་བོ་དང་། དེ་མཚོན་བྱེད་ཀྱི་ཆོས་རིག་དང་སྐད་ཡིག་རྩ་མེད་གཏོང་བའི་སྲིད་བྱུས་ཆ་ཚང་ཚ་ཚ་འུར་འུར་སྤེལ་བཞིན་པའི་སྐོར་བཀའ་ཤག་གི་གཏམ་བཤད་སྔ་རྗེས་སུ་རོབ་ཙམ་ཞུས་ཟིན་པ་ལྟར་དང་། ཐེངས་འདིར་རྒྱ་གཞུང་གིས་ཁྲིམས་ཡིག་བསྐྱར་བཅོས་བརྒྱུད་ནས་བོད་ཀྱི་སྐད་ཡིག་དང་བོད་བརྒྱུད་ནང་བསྟན་རྩ་མེད་གཏོང་བཞིན་པའི་སྲིད་བྱུས་ཁག་སྙིང་བསྡུས་སུ་བརྗོད་འདོད་བྱུང་། སློབ་གསོའི་བཅའ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས། དེ་བཞིན་འོས་འགན་སློབ་གསོའི་བཅའ་ཁྲིམས་ནང་། གྲངས་ཉུང་མི་རིགས་ཀྱི་སློབ་མ་མང་བའི་སློབ་གྲྭ་ཁག་ཏུ། གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་སློབ་ཁྲིད་བྱེད་ཆོག་ཅེས་བཀོད་ཡོད་ནའང་། ཕྱིས་སུ་འོས་འགན་སློབ་གསོའི་བཅའ་ཁྲིམས་བསྐྱར་བཅོས་ཀྱིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་སློབ་ཁྲིད་བྱེད་ཆོག་པའི་ནང་དོན་ཕྱིར་བསྡུ་བྱས་འདུག་པས། རང་སྐྱོང་ལྗོངས་དང་། ཁུལ། རྫོང་བཅས་པའི་དེའི་ཐད་ཀྱི་སྲོལ་ཡིག་དང་ལག་བསྟར་བྱེད་ཐབས་སོགས་སུ། སློབ་ཁྲིད་སྐད་ཡིག་བོད་སྐད་ཡིན་པའི་ནང་དོན་རྣམས་ཚིག་བརྗོད་ཅི་རིགས་ཀྱི་སྒོ་ནས་བཟོ་བཅོས་སམ་ཕྱིར་བསྡུ་བྱས་འདུག་ཅིང་། ཉེ་ཆར་བསྐྱར་བཅོས་བཏང་བའི་རང་སྐྱོང་སྲོལ་ཡིག་དང་བོད་སྐད་ཡིག་བྱ་བའི་སྲོལ་ཡིག་ཁག་ཏུ་དེ་མཚུངས་བསྒྱུར་བཅོས་བཏང་འདུག་ལ། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་རང་སྐྱོང་སྲོལ་ཡིག་ཕྱི་ལོ་2021་ཅན་དང་། བོད་སྐད་ཡིག་བྱ་བའི་སྲོལ་ཡིག་ཕྱི་ལོ་2023་ཅན་ལྟ་བུ་མཐོང་ཐུབ། རྒྱ་སྐད་ཀྱིས་བཟོས་པའི་ཁྲིམས་ཡིག་དེ་རིགས་ནི་ད་ཆ་བོད་ཀྱི་སྐད་ཡིག་ལ་གཏོར་རྒོལ་བྱེད་པའི་ལག་ཆ་གཙོ་བོ་ཆགས་ཡོད། ལོ་ངོ་30་མ་ཟིན་བར་གྱི་རིང་བོད་དུ་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་ཟེར་བའི་ལས་འགུལ་ཁག་ལག་བསྟར་བྱས་ཏེ། གྲྭ་བཙུན་དང་དགེ་སློབ་རྩོམ་པ་པོ་མང་ཚོགས་དཀྱུས་མ་མི་ཉུང་བ་ཞིག་ལ་གཅར་རྡུང་དང་བཀག་སྐྱིལ། བཙོན་འཇུག་ཁྲིམས་ཆད་སོགས་ཀྱི་གནས་ཚུལ་རྒྱུན་ཆད་མེད་པར་ཐོན་གྱི་ཡོད་ལ། འདི་ལོ་སྤྱི་ཟླ་དང་པོའི་ཚེས་1་ཉིན་རྒྱ་ནག་རྒྱལ་ཡོངས་སུ་ལག་བསྟར་འགོ་འཛུགས་བྱས་པའི་བྱ་རྒྱུའི་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་བཅའ་ཁྲིམས་ཟེར་བ་དེར། དགེ་རྒན་ལ་ཆད་གཅོད་དང་། ལས་བྱེད་པར་འགན་འཁྲི་ལས་འདེད་ཀྱི་ཆ་རྐྱེན་བསྐྲུན་ཡོད་པར་མི་མང་པོས་ཞེད་སྣང་བྱེད་ཀྱི་ཡོད་ཀྱང་། བོད་རིགས་ས་ཁུལ་ཡོངས་ལ་དེའི་ལག་བསྟར་བྱེད་ཐབས་ཀྱི་ཡིག་ཆ་རིང་མིན་ཡོང་ངེས་ཡིན་པའི་ནང་དོན་རྣམས་ཀྱང་ཚད་ལས་བརྒལ་བའི་དམ་གནོན་ཡོང་རྒྱུ་ཚོད་དཔག་བྱེད་ཐུབ་པ་ཞིག་ཡིན། ལོ་ཤས་གོང་ནས་འབྲི་ཆུ་འབབ་རྒྱུད་དུ་ཆུ་མཛོད་13་གསར་རྒྱག་བྱེད་བཞིན་པའི་ཁོངས། ཉེ་ལམ་སྐམ་ཐོག་ཆུ་གློག་ས་ཚིགས་ཀྱི་ལས་གཞི་ཆེད། ཡུལ་དགོན་ཁག་ཅིག་གཞིས་སྤོ་བྱེད་དགོས་པའི་བཙན་བཀའ་བཏང་བར། ཕྱི་ཟླ་2་པའི་ཚེས་14་ཉིན་འབྲི་ཆུ་འབབ་རྒྱུད་ཀྱི་སྡེ་དགེ་དབོན་པོ་སྟོད་ཕྱོགས་ས་གནས་མང་ཚོགས་ཀྱིས་རྒྱ་གཞུང་གི་ལས་ཁུངས་མདུན་སྐོར་སྲུང་མི་སྣས་མཐའ་བསྐོར་བའི་སར་ཞུ་འབོད་བྱེད་བཞིན་པའི་བརྙན་ཐུང་དང་། ཕྱི་ཚེས་20་ཉིན་སེར་སྐྱ་མང་ཚོགས་ཁག་ཅིག་གིས་དེར་འབྱོར་རྒྱ་གཞུང་གི་ལས་བྱེད་པའི་མདུན་པུས་མོ་ས་ལ་བཙུགས་ཏེ་ངུ་འབོད་བྱེད་བཞིན་པའི་བརྙན་ཐུང་ཕྱི་བསྒྲགས་བྱུང་བ་དང་། བོད་མི་མང་པོ་ཞིག་འཇུ་བཟུང་བྱས་པའི་གནས་ཚུལ་གོ་ཐོས་བྱུང་བ་ནས་བོད་མིའི་སྡུག་བསྔལ་གྱི་ཟུར་ཙམ་མཐོང་ཐུབ་ཅིང་། དུས་དྲན་གྱི་མཛད་སྒོ་འདི་དང་བསྟུན། ང་ཚོ་མཐུན་འགྱུར་རོགས་རམ་གནང་མཁན་རྒྱ་གར་དང་ཨ་རིའི་གཞུང་མང་གིས་གཙོས། དྲང་བདེན་དང་རང་དབང་གཙིགས་ཆེར་འཛིན་པའི་མང་གཙོའི་ཡུལ་ལུང་ཁག་གི་གཞུང་མང་དང་བོད་དོན་རྒྱབ་སྐྱོར་བ་རྣམ་པར་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། ཁྱེད་རྣམ་པ་ནི་བོད་མི་རིགས་འཆི་གསོན་ལ་ཐུག་སྐབས་ཀྱི་སེམས་རྟེན་དང་། བོད་མིའི་རང་དབང་འཐབ་རྩོད་ཀྱི་རྒྱབ་རྟེན་ངོ་མ་དེ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། བོད་ཀྱི་བདེན་མཐའ་གསལ་ཏེ་གཞིས་བྱེས་བོད་མི་མཉམ་འཛོམས་ཀྱི་སྐལ་བཟང་མྱུར་དུ་འཆར་བའི་སྨོན་འདུན་བཅས་བཀའ་ཤག་གིས། ཕྱི་ལོ་1959། ཟླ་བ་3་པའི་ཚེས་10་ཉིན། བོད་ཆོལ་གསུམ་རྒྱ་ཆེའི་མང་ཚོགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་སྒེར་ལངས་བྱས་ཏེ་མི་ལོ་60་ རེ་ལྔ་ཧྲིལ་པོ་འཁོར་བའི་གངས་ཅན་བོད་མི་རྣམས་ཀྱི་མི་ཐོག་ནས་མི་ཐོག་བརྗེད་དཀའ་བའི་ལོ་རྒྱུས་རང་བཞིན་ལྡན་པའི་དུས་ཚིགས་གལ་གནད་ཅན་གཅིག་དང་། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཡོངས་སུ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་ཉིན་མོ་ཞིག་ཀྱང་ཆགས་ཡོད་པས། ད་བར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རྒྱ་གཞུང་གི་བཙན་དབང་དང་། གཉའ་གནོན་སྡུག་སྦྱོང་འོག་དུས་མིན་རྐྱེན་འདས་སུ་སོང་བ་རྣམས་དང་། ད་ལྟའང་མནར་གཅོད་མྱོང་དང་མྱོང་བཞིན་པའི་རང་རིགས་སྤུན་ཟླ་རྣམས་ཀྱི་ལྷག་བསམ་དང་། སྙིང་སྟོབས། བློས་གཏོང་བཅས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཡི་རང་བསྔགས་བརྗོད་དང་། ཁོང་རྣམ་པའི་མཛད་རྗེས་ཡིད་ལ་དྲན་པའི་ཐོག་ནས་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་ནས་ཐུགས་ལ་བརྣག་པའི་དོན་གནད་གཅིག་བོད་མིའི་ཆབ་སྲིད་ཀྱི་འཛིན་སྐྱོང་གང་ཟག་གཅིག་ལ་བརྟེན་མི་དགོས་པར་བོད་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་དབང་ཆ་ཕྱོགས་བསྒྱུར་གནང་བ་ལྟར། གྲོས་ཚོགས་ཚོགས་དུས་ལྔ་པའི་སྐབས་གྲོས་ཆོད་དགོངས་དོན་ཁྲིམས་འཆར་བསྐྱར་ཞིབ་འཆར་ཟིན་ཚོགས་ཆུང་གི་གྲུབ་དོན་སྙན་ཐོ་ཕྱི་ལོ་2024ཟླ་བ་གཉིས་པའི་ཚེས་28ཉིན་ཚོགས་དྲུང་ལས་ཁུངས་སུ་ཕུལ་འབྱོར་ཡོད་པས། རིང་མིན་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་སྙན་ཐོ་སྙན་སྒྲོན་གྱི་ཁྲིམས་ཡིག་གཏན་འབེབས་ཡོང་བར་གྲོས་ཚོགས་ནང་འགན་འཁུར་མཁན་ཚང་མས་རྣམ་དཔྱོད་རྩལ་དུ་བཏོན་ཏེ་དཀའ་སེལ་ཡོང་ཐུབ་པའི་རེ་བ་ཞུ་བཞིན་ཡོད། བཙན་བྱོལ་དུ་གྱར་ནས་ལོ་ངོ་བཅུ་ཕྲག་དྲུག་ལྷག་སོང་བའི་དུས་ཡུན་རིང་བོད་དང་བོད་མིར་རྒྱབ་སྐྱོར་དང་མཐུན་འགྱུར་སྦྱོར་སྤྲོད་གནང་མཁན་གནས་ཡུལ་རྒྱ་གར་དང་ཨ་རི། ཡུ་རོབ་གཙོས་རྒྱལ་ཁབ་ཁག་གི་གཞུང་དང་མི་མང་། ཚོགས་སྡེ་སྒྲིག་འཛུགས་ཁག་དང་མི་སྒེར་ཁག་བཅས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འཛིན་མགོན་པོ་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་དགོངས་བཞེད་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཏེ་རྒྱལ་སྤྱི་མཉམ་འཛོམས་ཀྱི་ཉི་མ་གང་མགྱོགས་ཤར་བའི་སྨོན་འདུན་དང་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2024ཟླ་བ་གསུམ་པའི་ཚེས་10ལ་ཐུགས་རྗེ་གནང་།